See you again. Thank you very much for welcoming us here. And thank you. རྒྱབ་སྐྱོར་ཚོགས་པ་དེའི་འགན་འཛིན་དེ་རེད། ཡང་ཅིག་གཙོ་བོ་དེ་རེད། བཀྲ་ཤིས་བདེ་ལེགས་སྐུ་མདུན། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། གྲོས་ཚོགས་འཐུས་མི་རེད་ཡང་ཅིག And chair of Tibet Support Group in Estonian Parliament. གྲོས་ཚོགས་འཐུས་མི། Mrs. Karmen Joller and Vice Chair of Tibet Support Group of Estonian Parliament. Thank you. This is, in Estonia we have a Setomaa Kingdom. Former member of Estonian Parliament and former chair of Tibet Support Group. This is member of Estonian Parliament, Mr. Jaak Valge. This is member of Estonian Parliament, Mr. Ando Kivi. Estonian member of Parliament, Miss Hanah Lahe. And big boss of Estonian largest media company, Ekspress Group, Mr. དེ་རིང་ང་ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་རེད། འུ་ཐུག་བྱས། ད་དེ་དངོས་གནས་དྲང་གནས་སྐད་འབོད་བྱས་ན་བྱས་པ་རེད། ཨེ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨེ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ད་ནུབ་གླིང་ནས་འབོད་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨེ་ནི་འབོད་ཡག་ཐག་བཅད་པ་རེད། ནུབ་གླིང་ནས་ཚུར་ཐོན་ཡོང་བྱས་སེམས་ཏོག་ཙམ་སྐྱོ་སོང་། ཨེ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས་ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས་ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས་ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨེ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས་ལྷ་ས་ཕར་ཁ་གཏད་བྱས། ཨེ་ནི་སྨོན་ལམ་རྒྱབ་ཟེར་བྱས། ལྷ་སའི་ཨ་མདོ་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨེ་ནི་ལའི་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་བོད་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད།